ལྷན་རྒྱས་སྐུ་ཁམས་བཟང་། ང་བྱང་ཆུབ་སྒྲོལ་མ་ཡིན། དེ་རིང་ངས་ཀྱི་ག་རེའི་སྐོར་ལ་ཞུ་གི་ཡིན་ཟེར་ཞུས་པ་ན། མ་ཡིག་དགག་ཚིག་གི་དགག་བྱ་གཙོ་བོ་གསུམ་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་བྱ་ཚིག་འདས་པ་ལ་ག་འདྲས་སེ་འཇུག་གི་རེད་ཟེར་ཞུས་པ་ཡིན་ན། སྤྱིར་བཏང་གི་བྱ་ཚིག་འདས་པ་ཡིན་ན་དཔེ་ཆ་བཞག་ན། བྱས། ཟས། འཐུང་། བལྟས་ལྟ་བུ་ཆགས་ཀྱི་རེད། ཨ་ནི་དེ་དག་ལ་མ་ཡིག་དགག་ཚིག་སྦྱར་བ་ཡིན་ན། མ་བྱས། མ་ཟས། མ་འཐུང་། མ་བལྟས་ལྟ་བུ་རེད། ཨ་ནི་དེ་དུས་སྐབས་སུ་བྱ་ཚིག་དེའི་དག་ཆ་ཡིན་གཅིག་མིན་གཅིག་འདས་པའི་གི་དག་ཆ་བྲི་དགོས་རེད། ཨ་ནི་བརྗོད་པའི་གི་ལམ་ནས་ངོ་སྤྲོད་མདོར་བསྡུས་སུ་ཞུས་པ་ཡིན་ན། ངས་གཞན་ལ་གནོད་པའི་བྱ་ངན་མ་བྱས། ངས་ཤ་མ་ཟས་ནས་ལོ་བདུན་འདས། འདས་པའི་ལོ་གཉིས་ཀྱི་རིང་ལ་གློག་བརྙན་མ་བལྟས། ཁ་སང་ཞོགས་ཇ་མ་འཐུང་། དེ་ལྟ་བུ་ཆགས་ཀྱི་ཡོད་རེད། གཉིས་པ་དེ་ག་རེ་ཡིན་ཟེར་ན། སྐུལ་ཚིག་ལ་དགག་ཚིག་མ་ཡིག་གི་ག་འདྲ་སེ་དགག་གི་ཡོད་མེད་སྐོར་ཞུ་ཡིན། སྤྱིར་བཏང་གི་སྐུལ་ཚིག་ལབ་པ་ཡིན་ན། སོ་སོའམ་མི་གཞན་གཅིག་གིས་གཞན་ཞིག་ལ་བྱ་བ་དེ་བྱེད་བཅུག་པའི་དོན་ལ་རེད། ཡིན་ན་དགག་ཚིག་བརྒྱབ་པ་ཡིན་ན་བྱེད་མ་བཅུག་པ། བྱེད་མི་ཆོག་བྱེད་མི་དགོས་ཟེར་ནས་བཀའ་བཏང་གི་ཡོད་རེད། ཚིག་གི་དག་ཆ་དེ་ག་འདྲ་ཟེར་ན། བྱོས། ཟོ། ཐུང་། ལྟོས། དེ་ཆགས་ཀྱི་ཡོད་རེད། ཡིན་ན་མ་ཡིག་དགག་ཚིག་གི་དགག་ཡོང་དུས་བྱ་ཚིག་དེ་གི་དག་ཆ་རང་སོར་ལ་བསྡད་ཀྱི་ཡོད་མ་རེད། བྱ་ཚིག་དེ་གི་དག་ཆ་ཡིན་གཅིག་མིན་གཅིག་བྱ་ཚིག་ད་ལྟ་བ་གི་དག་ཆ་བྲི་དགོས་རེད། དཔེ་ཆ་བཞག་པ་ཡིན་ན། མ་བྱེད། མ་ཟ། མ་འཐུང་། མ་ལྟ་ལྟ་བུ་རེད། ཨ་ནི་བརྗོད་པའི་ལམ་ནས་ཀྱི་དཔེར་བརྗོད་ཐུང་ངུ་རེ་ཞུས་པ་ཡིན་ན། གཞན་ལ་གནོད་པའི་བྱ་ངན་མ་བྱེད། ལུས་ལ་མི་ཕན་པའི་ཟས་རིགས་མ་ཟ། ཆང་རག་ཚོད་མེད་མ་འཐུང་། ལྟད་མོ་ཆོ་མེད་མ་ལྟ་ལྟ་བུ་ཆགས་ཀྱི་ཡོད་རེད། གསུམ་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཁ་སང་གོང་དུ་ཞུས་པ་ནང་བཞིན། མིང་ཚིག་དང་རྒྱན་ཚིག་བར་ལ་ཨ་ནི་དགག་ཚིག་གི་མ་ཡིག་གི་གསར་བཅད་འཇུག་པ་ནང་བཞིན། བྱ་ཚིག་གཉིས་ཀྱི་བར་དུ་ལ་ཡང་མ་གི་གསར་བཅད་འཇུག་དགོས་རེད། དཔེ་ཆ་བཞག་པ་ཡིན་ན། ཁུར་མ་དྲུད། ཁུར་མ་དྲུད་ལབ་དུས་སྐབས་སུ་ང་ཚོ་དངོས་པོ་ཅིག་རྒྱབ་ལ་ཁྱེར། དེ་ཡང་དྲུད་པའི་གི་རྣམ་པ་ཅུང་ཟད་ཡོད་པ་ཡིན་ན་ཁུར་མ་དྲུད། དེ་བཞིན་དུ་ངུ་མ་དགོད། གད་མོ་བགད་པ། གད་མོ་བགད་པ་རྐྱང་པ་མ་ཡིན་པ་དེ་ལ་ངུ་བའི་གི་རྣམ་པ་འདྲེས་ཏེ་ཡོད་ན་ངུ་མ་དགོད། འདུར་མ་རྒྱུག། རྒྱུག་དུས་སྐབས་སུ་ང་ཚོ་རྒྱུག་ཤར་རྐྱང་པ་གློད་པ་ཡང་མ་བྱས་པ་ཅུང་ཟད་འདུར་བའི་གི་རྣམ་པ་ཡོད་ན་རྒྱུག་མ་འདུར། ཨ་ནི་དེ་བཞིན་དུ་ཤི་མ་གསོན། ཤི་ཡིན་ཤི་བ་རེད་ཟེར་ནས་གི་དབུགས་ཡང་མ་ཆད་པ་བྱས། གསོན་པོ་རེད་ཟེར་ནས་གི་གསོན་པོ་གི་གོ་ཡང་མ་ཆོད་པ་དེ་འདྲ་ཅིག་ལ་ཤི་མ་གསོན། དེ་ལ་བརྗོད་པ་ཐུང་ངུ་རེ་བྲིས་པ་ཡིན་ན། རྡོག་ཁྲེས་ཁུར་མ་དྲུད་བརྒྱུད་ནང་དུ་ལོག། གཏམ་རྒྱུད་ངུ་མ་དགོད་ཀྱིས་གྲོགས་པོ་ལ་བཤད། རྒྱུག་མ་འདུར་གྱིས་ས་མཐའ་བསྐོར། ཤི་མ་གསོན་གྱི་གནས་སུ་གྱར། དེ་ལྟ་བུ་ཆགས་ཡོད་རེད། ཨ་ནི་མ་ཡིག་གི་དགག་བྱ་གཙོ་བོ་གསུམ་དེ་ག་རེ་ཟེར་ན། བྱ་ཚིག་འདས་པ་ལ་དགག་པ། སྐུལ་ཚིག་ལ་དགག་པ། བྱ་ཚིག་གཉིས་ཀྱི་བར་གྱི་གསར་བཅད་ལ་འཇུག་ཚུལ་དེ་ཞུས་ཟིན་པ་ཡིན། ཨ་ནི་ལྷན་རྒྱས་ལ་ཐུགས་ཕན་གསོས་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས།